ཡ་ད་ཁ་སང་གི་མཚམས་དེ་འདི་རེད་པས། སྐབས་ནི་སེམས་བསྐྱེད་ཀྱི་མཐའ་དཔྱད་པ་ལ་ལྔ་སྟེ། ད་སེམས་བསྐྱེད་སྐྱེ་བའི་རྟེན་དང་། སེམས་བསྐྱེད་ཀྱི་རྒྱུ་དང་། སེམས་བསྐྱེད་ཀྱི་ངོ་བོ། ད་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་རབ་དབྱེ། སེམས་བསྐྱེད་པའི་ཕན་ཡོན་བཅས་ནི་ས་བཅད་ག་ཚོད་དྲངས་ཤག་ས་བཅད་ལྔ་དྲངས་འདུག་བ། ད་དང་པོ་སེམས་བསྐྱེད་སྐྱེ་བའི་རྟེན་འདི་ལ་ཡང་རྣམ་པ་གཉིས་ཏེ། ལུས་རྟེན་དང་སེམས་རྟེན་གཉིས་བྱས། འོ་ད་འདུག་སེ། ད་དང་པོ་ལུས་རྟེན་འདི་ལ་ཡང་རྣམ་པ་གཉིས་ཏེ། སྨོན་སེམས་སྐྱེ་བའི་ལུས་རྟེན་དང་། འཇུག་སེམས་སྐྱེ་བའི་ལུས་རྟེན། སེམས་བསྐྱེད་དེ་ལ་དབྱེ་བ་གཉིས་ཡོད་རེད་བ། སྨོན་སེམས་དང་འཇུག་སེམས་གཉིས་ཡོད་པ་ནང་བཞིན་བྱས་ནས། ཨ་ནི་སེམས་བསྐྱེད་སྐྱེ་བའི་རྟེན་དེ་ལ་ཡང་སྨོན་སེམས་སྐྱེ་བའི་ལུས་རྟེན་དང་། འཇུག་སེམས་སྐྱེ་བའི་ལུས་རྟེན་གྱི་རྣམ་པ་གཉིས་ཡོད་རེད། འོ་ན་འདུག་སེ། ད་དང་པོ་ནི་ག་རེ་ལབ་སོང་ད། སྨོན་སེམས་སྐྱེ་བའི་ལུས་རྟེན་དེ་རེད་པས། ད་སྨོན་སེམས་སྐྱེ་བའི་ལུས་རྟེན་དེ་ལ་ཡང་འགྲོ་བ་རིགས་དྲུག་ག་གི་རྟེན་ལ་སྨོན་སེམས་མངོན་གསལ་དུ་སྐྱེ་བ་ཡོད་དེ། འོ་ན་འདི་རེད་ད། སྨོན་པ་བྱང་ཆུབ་ཀྱི་སེམས་དེ་ད་དང་པོ་སེམས་བསྐྱེད་པ་དེ་ལ་སྨོན་སེམས་ཡིན་པས་ཁྱབ་ཀྱི་ཡོད་རེད། སེམས་དང་པོ་བསྐྱེད་པ་དེ་ལ་སྨོན་སེམས་ཡིན་པས་ཁྱབ་ཀྱི་ཡོད་རེད། དེ་འདྲའི་གི་ད་སྨོན་སེམས་སྐྱེ་བའི་གི་ལུས་རྟེན་དེ་ལ་ཡང་འགྲོ་བ་རིགས་དྲུག་ག་ཡོད་རེད་གསུངས། རེད་སོང་ཨ། ད་འགྲོ་བ་རིགས་དྲུག་གི་ནང་ལོགས་ལ་ཡང་མདོ་ལས་དངོས་སུ་གསུངས་པ་བཞི་བྱས། ཨ་ནི་རིགས་པས་གྲུབ་པ་གཉིས་ཟེར་ལབ་དགོས་རེད། མཁྱེན་སོང་ཨ། མདོ་ལས་དངོས་སུ་གསུངས་པ་བཞི་ག་རེ་ཟེར་ན། ལྷ་དང་མི་གཉིས་བྱས། ཨ་ནི་ད་ག་ནང་བཞིན་དུད་འགྲོ་བྱས། དམྱལ་བ་པ་བྱས། ད་དམྱལ་བ་པ་ཟེར་དགོས་རེད་བ། འོ་དེ་བཞི་པོ་དེ་ལ་ཡང་ལུང་ལས་དངོས་སུ་གསུངས་པ་ཟེར་དེ་རེད་ད། ད་རིགས་པས་གྲུབ་པ་གཉིས་ལུང་ལས་དངོས་སུ་མ་གསུངས་པ་གཉིས་ག་རེ་རེད་ཟེར་དུས། ག་རེ་རེད་ཤག་ཡི་དྭགས་དང་ལྷ་མ་ཡིན་གྱི་འདུག་བ། ཡི་དྭགས་དང་ལྷ་མ་ཡིན་གྱི་རྟེན་ལ་སྨོན་སེམས་མངོན་གསལ་དུ་སྐྱེ་བ་ལུང་ལས་དངོས་སུ་གསུངས་ཡོད་མ་རེད། མདོ་ལས་དངོས་སུ་གསུངས་མེད་པ་ཡིན་སོང་ད་དེ་ལ་ཡང་རིགས་པས་གྲུབ་པ་ཟེར་ད་དེ་ཡོད་པ་དེ་ཁོ་རིགས་པས་གྲུབ་དགོས་ཡོད་རེད་བ། འདུག་སེ་ད་རིགས་པས་གྲུབ་པ་ཡིན་ན་རིགས་པ་ག་རེ་བཀོད་ཟེར། དེ་འདྲའི་གི་དོགས་གཅོད་མང་པོ་བྱེད་ཀྱི་ཡོད་རེད། ད་ལུང་གིས་གྲུབ་པ་བཞི་མ་ཡིན་པ་དང་དང་པོ་ལུང་གིས་གྲུབ་པ་བཞི་ག་རེ་བཞག་ཟེར་ན། ད་དང་པོ་ལྷ་དང་མི་ཡི་རྟེན་ལ་སྨོན་སེམས་མངོན་གསལ་དུ་སྐྱེ་བ་ལུང་ལས་ག་པར་གསུངས་ཡོད་རེད་ཟེར་ན་ད་མདོ་ལས་ཟེར་ལབ་ཀྱི་འདུག་སྟེ། དེ་ཚེ་ལྷ་མི་སྟོང་ཕྲག་བརྒྱ། བྱང་ཆུབ་ཏུ་ནི་སེམས་བསྐྱེད་དོ། ཅེས་དང་ལྷ་དང་མི་སྟོང་ཕྲག་བརྒྱ། བྱང་ཆུབ་རྒྱུད་དུ་སེམས་བསྐྱེད་པ་རེད་ཟེར་ནས་ད་ལྷ་དང་མི་ཡི་རྟེན་ལ་བྱང་ཆུབ་ཀྱི་སེམས་མངོན་གསལ་དུ་སྐྱེ་བ་ཡོད་པ་དེ་གསལ་པོ་གསུངས་ཡོང་གི་འདུག་བ། ལྷ་དང་མི་གཉིས་བྱས། ད་ཀླུ་ཡི་རྒྱལ་པོ་རྒྱ་མཚོས་ཞུས་པའི་མདོ་ལས། ཀླུ་26000གིས་བླ་ན་མེད་པ་བྱང་ཆུབ་ཏུ་སེམས་བསྐྱེད་པ་དང་ཞེས་དང་། ཡང་ཀླུ་26000གིས་བླ་ན་མེད་པ་བྱང་ཆུབ་ཏུ་སེམས་བསྐྱེད་དོ་གསུངས་ཡོང་དུས་ཀླུ་ཡི་རྟེན་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་གསུངས་ཡོང་གི་འདུག་བ། ད་དེ་མ་ཟད་དེ་ལ་ཡང་མདོ་གཉིས་སུ་དྲངས་བཞག་ཀླུ་ཡི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ་ལས། ད་གིན་ཀླུ་ཡི་རྒྱལ་པོ་རྒྱ་མཚོས་ཞུས་པའི་གི་མདོ་དང་ད་གཉིས་པ་ག་རེ་རེད་ཤག་ཀླུ་ཡི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ་ལས། ཀླུ་72000གིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་དོ། ཞེས་གསུངས་པའི་དོན་དྲུག་དང་གསུམ་འདུག་འོ་ན་འདུག་སེ། ད་དྲིན་ལན་གསབ་པའི་མདོ། དྲིན་ལན་གསབ་པའི་མདོ་ནང་ལོགས་ལ་ཡང་། ད་རང་རེའི་སྟོན་པ་དམྱལ་བའི་ཤིང་རྟ་འདྲེན་པའི་ཁྱིམ་དུ་འཁྲུངས་པའི་ཚེ་བྱང་ཆུབ་རྒྱུད་དུ་སེམས་བསྐྱེད་པར་བཤད་པས་ཟེར་ན། ད་དམྱལ་བའི་རྟེན་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་གསུངས་ཡོང་གི་འདུག་བ། ཅེས་དང་བཤད་པས་ད་འགྲོ་བ་རིགས་དྲུག་གི་ནང་ལ་ཡང་འགྲོ་བ་རིགས་བཞི་ལ་ཡང་། ཨ་ནི་བྱང་ཆུབ་མཆོག་གི་སེམས་གསར་དུ་སྐྱེ་བ་ཡོད་པ་ལུང་ལས་དངོས་སུ་གསུངས་འདུག་ཅེས་དང་རིགས་བཞི་ལ་ཡང་འགྲོ་བ་རིགས་བཞི་ལ་དངོས་སུ་བཤད་ལ། ད་དམྱལ་བ་པ་དང་དུད་འགྲོ་ཡི་རྟེན་ལ་ད་རིགས་པས་གྲུབ་པ་དེ་རེད། རིགས་པས་གྲུབ་སྟངས་ག་རེ་གྲུབ་པ་རེད་ཟེར་ན། བྱས་ཙང་དམྱལ་བ་པ་དང་དུད་འགྲོ་ཡི་རྟེན་ལ་སྨོན་སེམས་མངོན་གསལ་དུ་སྐྱེ་བ་ཡོད་ན། ཡི་དྭགས་དང་ལྷ་མ་ཡིན་གྱི་རྟེན་ལ་དེ་མངོན་གསལ་དུ་སྐྱེ་བ་ཡོད་དགོས་པའི་ཕྱིར་དང་། ད་ག་རེ་བྱ་དགོས་རེད་ཟེར་དུས་ག་ལ་ཡ། རྟེན་སྨད་པ། ད་འདིར་བ། རྟེན་སྨད་པ་དམྱལ་བ་གི་རྟེན་ལ་སྐྱེ་བ་ཡོད་པ་ལུང་ལས་དངོས་སུ་གསུངས་སོང་། ད་རྟེན་དམན་ཤོས་འགྲོ་བ་རིགས་དྲུག་རྟེན་དམན་ཤོས་དམྱལ་བ་རེད་བ། ངན་སོང་གསུམ་གྱི་ནང་ལ་ཡ་དམྱལ་བ་དེ་ད་སྡུག་ཤོས་དེ་རེད་བ། བྱས་ཙང་དེ་ཡིན་སོང་ཙང་ང་ཚོ་དུད་འགྲོ། ང་ཚོ་ངན་སོང་གསུམ་ག་རེ་བྱ་དགོས་རེད། དུད་འགྲོ་བྱེད། དེ་ནས་ག་རེ། ཡི་དྭགས་བྱེད། དམྱལ་བ་བྱེད་གསུངས་འདུག་རེད་བ། བྱས་ཙང་རྟེན་སྨད་པ། དམྱལ་བའི་རྟེན་ལ་བྱང་ཆུབ་ཀྱི་མཆོག་ཏུ་སེམས་མངོན་གསལ་དུ་སྐྱེ་བ་ཡོད་པ་ད་ཡོད་ན། དེ་ལས་རྟེན་བཟང་བ་ད་དམྱལ་བ་པ་ལས་རྟེན་བཟང་བ་ག་རེ་རེད། ཡི་དྭགས་རེད་བ། བྱས་ཙང་རྟེན་སྨད་པ་དམྱལ་བའི་རྟེན་ལ་སྐྱེ་བ་ཡོད་ན་དེ་ལས་ལྟོས་ཏེ་བཟང་བ་ཡི་དྭགས་ཀྱི་རྟེན་ལ་སྐྱེ་བ་ཡོད་པ་དེ་ག་རེ་ཟེར་བ་རེད། སྐྱེ་བ་ཡོད་ཆོག་གི་རེད། ད་གང་ལྟར་དེ་ལབ་དགོས་རེད་ད། རྟེན་གྱི་ཆ་ནས་ཡིན་ན་ཁྱད་པར་དེ་འཇུག་འགྲོ་གི་རེད། ཅིག་རེད་ད་སོང་ང་། དེ་ནས་ག་རེ་ལབ་སོང་། རྟེན་སྨད་པ། དུད་འགྲོ་ཡོད་ད། ད་ལྟ་ལྷ་མ་ཡིན་དང་དུད་འགྲོ་གཉིས་བྱས་པ་ཡིན་ན། དུད་འགྲོ་འདི་རྟེན་སྨད་པ་རེད་བ། ལྷ་མ་ཡིན་དེ་བདེ་འགྲོ་བ་རེད་གོ། སྤྱིར་བཏང་ལྷ་མ་ཡིན་དེ་ལྷ་ཡི་ནང་འགྲོ་གི་རེད། ལྷ་མ་ཡིན་ཟེར་དུས་སྒང་ལ་ཡ། ང་ཚོ་གཅིག་ལྷ་ཡི་ནང་ལོགས་ལ་ཡ་སྤྱོད་པ་སྡུག་པ་དེ་ལ་ཡ་ལྷ་མ་ཡིན་ཟེར་གི་རེད། ང་ཚོ་མི་ཡིན་ནའི་མི་སྤྱོད་པ་སྡུག་པ་ཅིག་ཡིན་ན་དེ་ལ་ཁོ་མི་མ་རེད་ཟེར་གི་རེད། ཁོ་མི་ཡི་སྤྱོད་པ་ལས་སྤྱོད་པ་ད་ག་ཟེར་རེད། ཐ་ཤལ་བྱས་པ་ཡིན་སོང་ན་ཁོ་མི་མ་རེད་ཟེར་ལབ་ཀྱི་རེད། ཁོ་དེ་ལ་ཁོ་མི་རེད་བ། འདི་ནང་བཞིན་གྱི་བྱས་ན་ལྷ་མ་ཡིན་དེ་ཁོ་ལྷ་ཡིན་སོང་ཙང་བདེ་འགྲོ་རྟེན་ཅན། བདེ་འགྲོ་རྟེན་ཅན་ཡིན་སོང་ཙང་ད་ན་དུད་འགྲོའི་རྟེན་ལས་ཁོ་རྟེན་བཟང་བ་རེད་བ། བྱས་ཙང་རྟེན་དམན་པ་དུད་འགྲོའི་རྟེན་ལ་སྨན་རྩིས་སུ་མངོན་སུམ་དུ་སྐྱེ་བ་ཡོད་ན་དེ་ལ་ལྟོས་ཏེ་རྟེན་བཟང་བ་ག་རེ་རེད། འོ་ལྷ་མ་ཡིན་གྱི་རྟེན་ལ་ཡང་མངོན་སུམ་དུ་སྐྱེ་བ་སྐྱེ་ཆོག་གི་རེད་ཟེར། ད་མ་སྐྱེས་པའི་རྒྱུ་མཚན་གང་ཡང་ཡོད་མ་རེད་ཟེར། རྟེན་གྱི་ཆ་ནས་ཡིན་ནའི་ཁོ་རྟེན་དམན་པ་དུད་འགྲོ་དང་དམྱལ་བའི་རྟེན་ལ་སྐྱེ་བ་ཡོད་ན་དེ་ལ་ལྟོས་ཏེ་རྟེན་བཟང་བ་ཨ་ནི་ག་རེ་རེད། ལྷ་མ་ཡི་རྟེན་ལ་སྐྱེ་རྒྱུ་མེད་པའི་རྒྱུ་མཚན་གང་ཡང་མི་འདུག་ཟེར། དེ་ཡིན་སོང་ཙང་འོ་ད་དེ་ཉིད་རིགས་པས་གྲུབ་པ་རེད། ཅེས་སོང་། ད་རིགས་པས་གྲུབ་པ་ཡིན་ན་སྒྲུབ་བྱེད་ཀྱི་ཚུལ་གསུམ་གྱི་རྟགས་བཀོད་ཞུ་ཟེར་ན། ཡི་དྭགས་ཆོས་ཅན། ཁྱོད་ཀྱི་རྟེན་ལ་སྨན་རྩིས་མངོན་སུམ་དུ་སྐྱེ་བ་ཡོད་དེ། དེ་ལ་ལྟོས་ཏེ་རྟེན་དམན་པ། ཨ་ནི་དམྱལ་བའི་རྟེན་ལ་སྨན་རྩིས་དུ་སྐྱེ་བ་ཡོད་པའི་ཕྱིར། ད་ག་ནང་བཞིན་ག་ལྷ་མ་ཡིན་ཆོས་ཅན། ཁྱོད་ཀྱི་རྟེན་ལ་སྨན་རྩིས་མངོན་སུམ་དུ་སྐྱེ་བ་ཡོད་དེ། དེ་ལ་ལྟོས་ཏེ་ཁྱོད་ལས་རྟེན་དམན་པ་ཟེར་ན་འགྲིག་གི་འདུག་ཁྱོད་ལས་རྟེན་དམན་པ་དུད་འགྲོའི་རྟེན་ལ་སྨན་རྩིས་མངོན་སུམ་དུ་སྐྱེ་བ་ཡོད་པའི་ཕྱིར། འོ་ན་འདུག་སེ། ད་རྟགས་ཡང་དག་ཡིན་དང་མ་ཡིན། རྟགས་ཡང་དག་ཡིན་ན་རྗེས་སུ་འགྲོ་ལྡོག་གི་ཁྱབ་པ་ངེས་དགོས་རེད་བ། ཁྱབ་པ་ངེས་དགོས་ཡོད་ན་མཐུན་དཔེ་ག་རེ་བཞག་ཟེར། རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་ཁས་ཞུས་སོ། འོ་དེ་འདྲ་ཡི་རྟགས་སུ་གཏོང་དགོས་རེད་ད། ད་དེ་ད་ལྟ་ང་ཚོས་དཔེར་ན་དེ་བཀོད་ཡོད་ན་དེ་ཚོ་དྲང་ངེས་རེད་ཞེས་ཐུབ་བ། ཡི་དྭགས་ཆོས་ཅན། ཁྱོད་ཀྱི་རྟེན་ལ་སྨན་རྩིས་མངོན་སུམ་དུ་སྐྱེ་བ་ཡོད་དེ། དེ་ལ་ལྟོས་ཏེ་ཁྱོད་ལས་རྟེན་དམན་པ། ཨ་ནི་ག་རེ་ལབ་སོང་། དམྱལ་བའི་རྟེན་ལ་སྨན་རྩིས་དུ་སྐྱེ་བ་ཡོད་པའི་ཕྱིར་ལབ་རོ། ཡང་མིན་ན་འོ་ན་འགྲིག་གི་འདུག་ཁྱོད་ལས་རྟེན་དམན་པ་དམྱལ་བའི་རྟེན་ལ་སྐྱེ་བ་ཡོད་པའི་ཕྱིར། ཡང་མིན་ན་ཁྱོད་ལས་དམན་པ། ཁྱོད་ལས་དམན་པའི་རྟེན་ལ་སྨན་རྩིས་དུ་སྐྱེ་བ་ཡོད་པའི་ཕྱིར། རེད་བ། དེ་ལབ་ཀྱི་ཡིན་པས། ཡང་མིན་ན་ཁྱོད་ལས་དམན་པ། ད་ལྟ་ང་ཚོ་དཔེ་ཆ་ནང་བྱས་ན་ཁྱོད་ལས་དམན་པ། ནི་དམན་པ། དམྱལ་བའི་རྟེན་ལ་སྐྱེ་བ་ཡོད་པའི་ཕྱིར་བཀོད་ཡོང་གི་འདུག་བ། འདུག་ཟེར། ད་ག་ནང་བཞིན་ལྷ་མ་ཡིན་ཆོས་ཅན། ཁྱོད་ཀྱི་རྟེན་ལ་སྨན་རྩིས་མངོན་སུམ་དུ་སྐྱེ་བ་ཡོད་དེ། དེ་ལ་ལྟོས་ཏེ་རྟེན་དམན་པ། ག་རེ་ཡིན་པ། དུད་འགྲོའི་རྟེན་ལ་སྨན་རྩིས་མངོན་སུམ་དུ་སྐྱེ་བ་ཡོད་པའི་ཕྱིར། འོ་ན་འདུག་ཟེར། ཡང་དེ་འདྲ་བ་ཞིག་ད་འདུག་སེ་བྱས་ན། རྟགས་ཡང་དག་ཡིན་མིན་དང་། དེའི་རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་ག་རེ་བཞག་གི་ཡིན་པ། དེ་ནས་ཁྱབ་པ་རྟོགས་ཡོང་དུས། བསྒྲུབ་བྱ་རྟོགས་དགོས་ཀྱི་ཡོད་མེད། འོ་འདུག་སེ་བྱས་ནས་དོགས་གཅོད་བྱེད་ཀྱི་འདུག་ད་ད་གིན་ང་ཚོ་དྲིན་ལན་གསབ་པའི་མདོ་གི་དེ། རང་འདྲའི་སྟོན་པ་མཉན་ཡོད་ཤིང་རྟ་འདྲེན་པའི་ཁྱིམ་དུ་འཁྲུངས་པའི་ཚེ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གསུང་གི་འདུག་ཨ། ད་འདི་ལ་བྱས་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ད་སྔོན། སྔོན་ལ་བར་ད་བསྐལ་པ་དཔག་ཏུ་མེད་པ་འདི་རེད་བ། ད་ང་རང་ཚོ་ནང་བཞིན་བྱས་ནས་ཡ། འགྲོ་རྒྱུ་རེད་བ། བྱས་ན་སོ་སོ་སྐྱེ་བོ་བྱས་ནས་ད་དེའི་སྐབས་ཅིག་ལ་ཡ་ཁོ་དམྱལ་བ་ནས་སྐྱེས། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་རང་དང་རྒྱུད་གཅིག་པའི། འོ་དེ་བཞིན་བསྐལ་པ་དཔག་ཏུ་མེད་པ་དང་རྒྱུད་གཅིག་པའི་དེ་འདྲའི་གི་སོ་སོ་སྐྱེ་བོ་གནས་སྐབས་གཅིག་སྐབས་གཅིག་ལ་ཡང་དམྱལ་བའི་རྟེན་ལ་སྐྱེས། ད་དམྱལ་བའི་རྟེན་ལ་སྐྱེས་ནས་དམྱལ་བའི་ཤིང་རྟ། དམྱལ་བའི་ཤིང་རྟ། ག་རེ་ཟེར་དགོས་རེད། འཁོར་ལོ་འདྲེན་གྱི་རེད་བ། ཤིང་རྟ་ཡི་འཁོར་ལོ་འདྲེན་པའི་ཚེ་ན་ཟེར་བ་ད། ཤིང་རྟ་འཁོར་ལོ་ཁྱིམ་དུ་ག་ཟེར་འདྲེན་པའི་ཁྱིམ་དུ་འཁྲུངས་པའི་ཚེ། དེ་ནས་རང་གི་དམྱལ་བའི་ཤིང་རྟ་འཁོར་ལོ་འདྲེན་རོགས་ཀྱི་རོགས་པོ་ཅིག་ཡོད་རེད་བ། འོ་གྲོགས་སྡུག་བསྔལ་བ་གྲོགས་དེ་གིས་ད་ཁོ་ཤིང་རྟ་འཁོར་ལོ་འདྲེན་ཐུབ་ཀྱི་ཡོད་ས་མ་རེད་བ། ཤིང་རྟ་འཁོར་ལོ་འདྲེན་མི་ཐུབ་ཡོད་རེད། དེ་འདྲ་གི་ད་ནི་དམྱལ་བ་པ་དེ་གིས་ད་གཤིན་རྗེ་ཨ་བ་ལོང་གོ་ཟེར་ན་ཡང་མིན་ན་དེ་གིས་ཨ་ནི་བའི་འཁོར་ལོ་ཡང་ལྕགས་ཀྱི་དེ་ང་ཚོ་ག་ལ་བ། འོ་ད་དེ་ནས་མདུང་དེ་བཙུགས་བྱས་ནས་ལྕགས་ཀྱི་ཐོ་བ་ནས་མར་བཟུང་ནས་གཞུས་ནས་ད་འཐེན་འགྲོ་ཞུ་འཐེན་ཞུ་ཟེར། ཉམས་ཀྱིས་འཐེན་དགོས་ཀྱི་ཡོད་རེད། ང་ཚོ་ཞིང་རྨོ་བ་ནང་བཞིན་དེ་ད་ང་ཚོ་བློ་ཡོད་ག་ཚོད་གླང་མགོ་དེ་ཚོ་ཞིང་རྨོ་བ་ནང་བཞིན་དེ་བྱེད་དུས་ག་ལ་འཐེན་མ་ཐུབ་ན་རྟ་ལྕག་གཞུ་ཡོང་གི་རེད་བ། དེ་ནང་བཞིན་གྱི་གཤིན་རྗེ་ཨ་བ་ལོང་གོ་དེ་གིས་དཔེར་ན་མགོ་སྒང་ལ་ཐོ་བ་གཞུས་དེ་འདྲ་བྱེད་ཀྱི་ཡོད་ས་རེད་བ། བྱེད་དུས་ག་ལ་དེ་ནས་ད་ལྟ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ད་རང་དང་རྒྱུད་གཅིག་པའི་ད་དེ་འདྲའི་གི་སྐྱེ་བ་དམྱལ་བ་པ་དེ་གིས་རང་གི་གྲོགས་སྡུག་བསྔལ་ད་ཤིང་རྟ་འཁོར་ལོ་འདྲེན་མཁན་གྱི་གྲོགས་དེ་ལ་ཡང་ཁོ་ཅི་དང་སྡུག་བསྔལ་མི་བཟོད་པ་བྱས་ནས་མཐོང་ཡོང་དུས་ག་ལ་ད་དེ་ལ་དམིགས་ནས་སྡུག་བསྔལ་དྲན་འདོད་ཀྱི་བརྩེ་བའི་རྣམ་པ་སྙིང་རྗེ་འཁྲུངས། ཅེས་གསུངས། འོ་སྙིང་རྗེ་འཁྲུངས། ད་སྙིང་རྗེ་འཁྲུངས་ཟེར་དགོས་རེད་བ། དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་བྱས་ནས་འོ་འདི་འདྲ་བྱས་ནས་སྐྱེས་པ་རེད་ཟེར་དགོས་རེད་བ། འོ་འདུག་སེ་བྱས་ནས་རང་རེའི་སྟོན་པ་དམྱལ་བའི་ཤིང་རྟ་འདྲེན་པའི་ཁྱིམ་དུ་འཁྲུངས་པའི་ཚེ། གྲོགས་སྡུག་བསྔལ་བ་ལ་དམིགས་ནས་ཟེར་གྱི་ཡོད་ང་ཚོ་དེ། ག་རེ། ཐེག་པ་ཆེན་པོའི་གི་ཐོག་བཅད་ཚུལ། ཚོགས་བསགས་ཚུལ། ཟམ་བཅད་ཚུལ་གསུངས་ཡོད་བ། ད་ཐོག་བཅད་ཚུལ་ཞུའོ་ཟེར་དུས་ག་ལ་ཡ་དྲིན་ལན་གསབ་པའི་མདོ་ནང་བྱས་པ་ཡིན་དེ་བཞག་པ་རེད་བ། འོ་ན་འདུག་སེ་བྱེད། འོ་ད་འདུག་སེ་བྱེད། ཡ་ད་འགྲིག་པ་ཅིག་ད་འགྲོ་བ་རིགས་དྲུག་ག་གི་སྟེང་ལ་ཡ། དམན་སེམས་མངོན་སུམ་དུ་བྱ་བ་ཡོད་པ་དེ་བྱེད། ད་དམན་སེམས་བྱེད་པ་ཡིན་ན། རྟེན་གྱི་ཁྱད་པར་དེ་ལ་ཡང་རྟེན་འགྲོ་བ་རིགས་དྲུག་ག་གི་སྟེང་ལ་ཡང་སྐྱེ་བ་ཡོད་པར་གསུངས་ཡོང་གི་འདུག་བ། ད་གཉིས་པ་འཇུག་སེམས་རེད་བཞག་འཇུག་སེམས་དེ་ལ་ཡང་། གཉིས་པ་འཇུག་སེམས་མངོན་སུམ་དུ་སྐྱེ་བའི་ལུས་རྟེན་དེ་ལ་ཁ་ཅིག་གིས་སོ་ཐར་སྡོམ་པ་བཅུ་ལྡན་གྱི་རྒྱུ་དང་རྒྱུད་ལ་ལྡན་པ་ཅིག་ངེས་པར་དགོས་ཏེ། འཇུག་སྡོམ་མམ་བྱང་སྡོམ་མངོན་སུམ་དུ་སྐྱེ་བའི་ལུས་རྟེན་དེ་ལ། ག་རེ་ཟེར་སོང་། དེ་དགོས་པ་གང་ཞིག་འཇུག་སྡོམ་མངོན་སུམ་དུ་སྐྱེ་བའི་ལུས་རྟེན་དང་། འཇུག་སེམས་མངོན་སུམ་དུ་སྐྱེ་བའི་ལུས་རྟེན་དོན་གཅིག་པས་ཟེར་བ་རེད། བསྟན་སོང་། འཇུག་སེམས་དང་འཇུག་སྡོམ་གཉིས་པོ་དེ་གཙོ་འཁོར་རེད་བ། ཅེས་གཙོ་འཁོར་ཡིན་དུས་ག་ལ་ཡ། ཨ་ནི་འཇུག་སྡོམ་ཡོད་ན་འཇུག་སེམས་ཡོད་པས་ཁྱབ་དགོས་རོ། འཇུག་སེམས་ཡོད་ན་འཇུག་སྡོམ་ཡོད་པས་ཁྱབ་དགོས་རོ། ཅེས་དང་ད་ཨ་ནི་མ་གཞི་ནས་དེར་དོགས་གཅོད་མང་པོ་བྱེད་ཀྱི་རེད། འཇུག་སྡོམ་དེ་འཇུག་སེམས་དང་གཙོ་འཁོར་གསུང་དུས་ག་ལ་ཡ། གཙོ་བོ་དེ་འཇུག་སེམས་བྱེད། འཇུག་སྡོམ་དེ་དེ་ཡི་འཁོར་བྱེད། འཁོར་ཟེར་ཡོང་དུས་ག་ལ་ཡ། ད་ལ་དེ་ལ་ཡང་བཞེད་ཚུལ་མི་འདྲ་མང་པོ་ཡོང་གི་རེད། བྱས་ཙང་འཇུག་སྡོམ་དེ་འཇུག་སེམས་ཀྱི་འཁོར་གྱི་སེམས་བྱུང་སེམས་དཔའ་ཅིག་ལ་བཞག་གི་རེད་དང་། ཡང་མིན་ན་འཇུག་སྡོམ་ཟེར་མཁན་དེ་བྱེ་བྲག་སྨྲ་བ་དང་ཐལ་འགྱུར་བ་གི་སོ་ཐར་གྱི་སྡོམ་པ་དེ་གཟུགས་ཅན་འདོད་ཀྱི་ཡོད་རེད་བ། སོ་ཐར་གྱི་སྡོམ་པ་དེ་ལུས་ངག་གི་ལས་ཀྱི་བྱ་བ་ཅིག་ལ་ལུས་ངག་གི་ད་སྤང་ལྟུང་འཁོར་བཅས་ཀྱི་སོ་ཐར་གྱི་སྡོམ་པ་ཟེར་གྱི་རེད་བ། བྱས་ཙང་ལུས་ངག་གི་བྱ་བ་ཅིག་ལ་འདུས་པ་ཡིན་སོང་ན་གཟུགས་ཅན་འདོད་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་འཇུག་སྡོམ་དེ་ཡང་སོ་ཐར་གྱི་སྡོམ་པ་ནང་བཞིན་གྱི་འཇུག་སྡོམ་དེ་གཟུགས་ཅན་འདོད་པ་ཡིན་ན། ཨ་ནི་འཇུག་སེམས་ཀྱི་འཁོར་གྱི་སེམས་བྱུང་སེམས་དཔའ་ཡིན། ལབ་ཐུབ་ཀྱི་འདུག་ལབ་ཐུབ་ཀྱི་མི་འདུག་དེ་དོགས་གཅོད་ཅིག་བྱེད་ཀྱི་རེད། བྱས་ན་གཙོ་འཁོར་བཞག་སྟངས་དེ་ལ་ཡ་ད་ནི་ཁ་ཐུག་བྱས་པ་ཡིན་ན་བྱས་ན་འཇུག་སྡོམ་དེ་སེམས་བྱུང་སེམས་དཔའ་ལ་སྦྱར་བ་ཡིན་ན་འཇུག་སེམས་ཀྱི་འཁོར་སེམས་བྱུང་སེམས་དཔའ་ཡིན་ལབ་བྱས་ན་ཁོ་འགྲིག་འགྲོ་གི་རེད། རེད་བ། ད་ཡང་འཇུག་སྡོམ་དེ་འཇུག་སེམས་ཀྱི་འཁོར་སེམས་བྱུང་སེམས་དཔའ་མ་ཡིན་ལབ་པ་ཡིན་ན། ད་གིན་ལབ་པ་ནི་གཟུགས་ཅན་གྱི་ལ་འདོད་པ་ཡིན་ན་སེམས་བྱུང་སེམས་དཔའ་རིག་མ་རེད། སེམས་བྱུང་སེམས་དཔའ་རིག་མ་ནི་སེམས་དང་སེམས་བྱུང་གི་གཙོ་འཁོར་དེ་ཁོ་ཆགས་ཀྱི་མ་རེད། ད་འོ་ན་གཙོ་འཁོར་ག་རེ་རེད་ཟེར་དུས་ག་ལ་ཡང་དུས་རྒྱུན་ལབ་སྟངས་གཅིག་ལ་ཡ། འཇུག་སྡོམ་ཡོད་ན་འཇུག་སེམས་ཡོད་པས་ཁྱབ་པ། འཇུག་སེམས་ཡོད་ན་ག་ལ་ཟེར། ཡང་མིན་དེ་ལབ་ཐུབ་ཀྱི་མི་འདུག་བ། འཇུག་སྡོམ་ཡོད་ན་འཇུག་སེམས་ཡོད་པས་ཁྱབ་པ་ལབ་ཐུབ་ཀྱི་མི་འདུག་བ། འཇུག་སྡོམ་གཟུགས་ཅན་འདོད་པ་ཡིན་ན་འཇུག་སྡོམ་ཡོད་ན་འཇུག་སེམས་ཡོད་པས་ཁྱབ་ལབ་ཐུབ་ཀྱི་མ་རེད། ལབ་མི་ཐུབ་དེ་ག་རེ་རེད། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་གི་རྒྱུད་ལ་འཇུག་སྡོམ་ཡོད་པ་གང་ཞིག་འཇུག་སེམས་མེད་པའི་ཕྱིར། རེད་བ། དེ་ལབ་ཡ་མི་འདུག་བ། ད་འཇུག་སྡོམ་དེ་སེམས་བྱུང་སེམས་དཔའ་ལ་སྦྱར་བ་ཡིན་ན་འཇུག་སྡོམ་ཡོད་ན་འཇུག་སེམས་ཡོད་པས་ཁྱབ། འཇུག་སེམས་ཡོད་ན་འཇུག་སྡོམ་ཡོད་པས་ཁྱབ་ཟེར། ད་འཇུག་སྡོམ་དེ་གཟུགས་ཅན་ལ་སྦྱར་བ་ཡིན་ན། ཨ་ནི་འཇུག་སྡོམ་ཡོད་ན་འཇུག་སེམས་ཡོད་པས་ཁྱབ་ཀྱི་མ་རེད། ཁྱབ་ཀྱི་མ་རེད་བ། ཞུ་བ་ཟེར་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་ཆོས་ཅན། ཡང་མིན་ན་ས་བཅུ་མཉམ་གཞག་ཡེ་ཤེས་ཆོས་ཅན་ལབ་བྱས་འགྲིག་གི་རེད། ས་བཅུ་མཉམ་གཞག་ཡེ་ཤེས་བཅུ་ཡོད་རེད་བ། འོ་དེའི་རྒྱུད་ལ་ཡང་འཇུག་སྡོམ་ཡོད་རེད་དེ། ཡིན་ན་ཡང་འཇུག་སེམས་ཡོད་མ་རེད། ཐེག་ཆེན་སེམས་བསྐྱེད་ཡོད་མ་རེད་བ། དེར་ཐལ། ད་འོ་ན་འཇུག་སྡོམ་དང་འཇུག་སེམས་གཉིས་པོ་དེ་གཙོ་འཁོར་ཡིན་ཏེ། གཙོ་འཁོར་འགྲོ་སྟངས་ག་རེ་རེད། སེམས་དང་སེམས་བྱུང་གི་གཙོ་འཁོར་ནང་བཞིན་བྱས་ནས་ཁྱབ་པ་ནི་མི་འདུག་བ། དེ་ནི་མ་ཡིན་ལབ་ཚར་བ། ད་འོ་ན་ཁོ་གཉིས་གཙོ་འཁོར་ཡིན་ཏེ་ཟེར་ཏེ། བྱས་ན་འཇུག་སྡོམ་ཡོད་ན་འཇུག་སེམས་མངོན་གྱུར་བའམ་མ་ཉམས་པ་གང་རུང་ཡོད་པས་ཁྱབ་པ་ཟེར་དེ་ལབ་གཅིག་རེད་ད། ཨ་ནི་འཇུག་སེམས་མངོན་གྱུར་བའམ་མ་ཉམས་པ་གང་རུང་ཡོད་ན་འཇུག་སྡོམ་ཡོད་པས་ཁྱབ་པ། ཤེས་སོང་ང་། འོ་དེ་ལ་ཡ་འཇུག་སྡོམ་དང་འཇུག་སེམས་གཙོ་འཁོར་ཟེར་དེ་ལབ་གི་རེད། བྱས་ཙང་དེ་ཡིན་དུས་ག་ལ་ད་ལྟ་ང་ཚོ་ག་ལ་སོང་། འཇུག་སྡོམ་མངོན་སུམ་དུ་སྐྱེ་བའི་ལུས་རྟེན་ཡིན་དང་། འཇུག་སེམས་མངོན་སུམ་དུ་སྐྱེ་བའི་ལུས་རྟེན་གཉིས་དོན་གཅིག་པས་ལབ་གི་འདུག་བ། བྱས་ཙང་འཇུག་སྡོམ་མངོན་སུམ་དུ་སྐྱེ་བའི་ལུས་རྟེན་དང་། འཇུག་སེམས་མངོན་སུམ་དུ་སྐྱེ་བའི་ལུས་རྟེན་དོན་གཅིག་པ་ཡིན་སོང་ཙང་། བྱས་ཙང་འཇུག་སེམས་ཡོད་ན་འཇུག་སྡོམ་ཡོད་དགོས་འདུག་བ། བྱས་དེ་འདྲ་ཡིན་དུས་ག་ལ་ཡ། ཨ་ནི་རྟགས་ག་རེ་བཀོད་པ་རེད་ཟེར་ན་ཁ་ཅིག་གིས་སོ་ཐར་གྱི་སྡོམ་པ་རྒྱུད་ལ་ལྡན་པ་གཅིག་ངེས་པར་དགོས་རེད། འཇུག་སེམས་མངོན་སུམ་དུ་སྐྱེ་བ་ལ་སོ་ཐར་གྱི་སྡོམ་པ་ངེས་པར་དུ་དགོས་རེད། ཤེས་སོང་ང་། དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། འཇུག་སྡོམ་དང་བྱང་སྡོམ། འཇུག་སྡོམ་ཟེར་ན་བྱང་ཆུབ་སེམས་དཔའི་སྡོམ་པ་གཅིག་རེད། མངོན་སུམ་དུ་སྐྱེ་བའི་ལུས་རྟེན་དེ་ལ། ཨ་ནི་སོ་ཐར་གྱི་སྡོམ་པ་རྒྱུད་ལ་ལྡན་པ་དགོས་ཀྱི་འདུག་ཨ་ཟེར་བ་དང་། འཇུག་སྡོམ་མངོན་སུམ་དུ་སྐྱེ་བའི་ལུས་རྟེན་དེ་ལ་སོ་ཐར་གྱི་སྡོམ་པ་རྒྱུད་ལ་ལྡན་པ་དགོས་ཀྱི་ཡོད་ན། ཨ་ནི། འཇུག་སེམས་མངོན་སུམ་དུ་སྐྱེ་བ་ལ་སོ་ཐར་གྱི་སྡོམ་པ་དགོས་པར་ཐལ། འཇུག་སྡོམ་མངོན་སུམ་དུ་སྐྱེ་བའི་ལུས་རྟེན་ཡིན་ན། འཇུག་སེམས་མངོན་སུམ་དུ་སྐྱེ་བའི་ལུས་རྟེན་ཡིན་པས་ཁྱབ་པའི་ཕྱིར། ཁྱབ་པ་ཡོད་པར་ཐལ། དེ་གཉིས་མངོན་སུམ་དུ་སྐྱེ་བའི་དངོས་སུ་ལབ་དགོས་རེད་དོ། མངོན་སུམ་དུ་སྐྱེ་བའི་ལུས་རྟེན་དོན་གཅིག་པའི་ཕྱིར། རྟགས་དེ་བཀོད་པར་ཁ་ཅིག་དང་པོ་གྲུབ་སྟེ་དང་པོ་ག་རེ་རེད། འཇུག་སྡོམ་མངོན་སུམ་དུ་སྐྱེ་བའི་ལུས་རྟེན་དེ་ལ། ཨ་ནི་སོ་ཐར་གྱི་སྡོམ་པ་རྒྱུད་ལ་ལྡན་པ་ཅིག་དགོས་པར་ཐལ། ཤེས་སོང་བ། དང་པོ་དེ་རེད་བ། རྟགས་དང་པོ་དེ་རེད་བ། བྱང་ཆུབ་ལམ་སྒྲོན་གྱི་ལུང་དྲངས་པ་ཇོ་བོ་རྗེ་གིས་མཛད་པའི་བྱང་ཆུབ་ལམ་གྱི་སྒྲོན་མ་ལས། སོ་སོར་ཐར་པ་རིགས་བདུན་གྱི། རྟག་ཏུ་རྡོ་རྗེ་ལྡན་པ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡོད། སྡོམ་པ་ཡི་སྐལ་བ་ཡོད་ཀྱི། གཞན་དུ་མིན་གསུང་གི་འདུག་བ། སོ་སོར་ཐར་པའི་སྡོམ་པ་རིགས་བདུན་ཡོད་ར། ང་ཚོ་རིགས་བདུན། སོ་སོར་ཐར་པའི་སྡོམ་པ་རིགས་བདུན་ག་རེ་རེད། དགེ་ཚུལ་ཕ་མ་གཉིས་ཀྱི་སྡོམ་པ་གཉིས། ཨ་ནི་དགེ་སློང་མ་གི་སྡོམ་པ། ཨ་ནི་དགེ་སློང་ཕ་མ་གཉིས་ཀྱི་སྡོམ་པ་གཉིས། ཨ་ནི་དགེ་བསྙེན་ཕ་མ་གཉིས་ཀྱི་སྡོམ་པ་གཉིས། ག་ཚད་རེད་སོང་། བདུན་རེད་མ་ཟད། དགེ་སློང་ཕ་མ་གཉིས་ཀྱི་སྡོམ་པ་གཉིས་བྱས། དགེ་ཚུལ་ཕ་མ་གཉིས་ཀྱི་སྡོམ་པ་གཉིས་བྱས། དགེ་བསྙེན་ཕ་མ་གཉིས་ཀྱི་སྡོམ་པ་གཉིས་ཀྱི་འཕྲོ་རེ་ཚར་སོང་བ། དགེ་སློང་མ་གི་སྡོམ་པ་ཟེར་ཏེ་བརྒྱབ་པ་ཡིན་ན་སྡོམ་པ་བདུན་དེ་རེད། ད་ལྟ་བསྙེན་གནས་ཀྱི་སྡོམ་པ་དེ་མ་བགྲངས་པ་རེད། དེ་སྨྲས་པ་ཡིན་སོང་ཙང་བསྙེན་གནས་ཀྱི་སྡོམ་པ་བགྲངས་པ་ཡིན་ན་སོ་ཐར་པ་རིགས་བརྒྱད་རེད་གི་རེད། བསྙེན་གནས་ཀྱི་སྡོམ་པ་དེ་སྨྲས་པ་ཡིན་པའི་ཆ་ནས་ཁོ་མ་བགྲངས་པ་ཡིན་སོང་ཙང་སོ་ཐར་པའི་སྤྱིར་བཏང་སོ་སོ་ཐར་པའི་སྡོམ་པ་དེ་ལ་རིགས་བརྒྱད་ཡོད་རེད། ཅེས་གསུངས། ད་ནི་འོ་ན་རིགས་བདུན་མ་གཏོགས་བགྲངས་མི་འདུག་བ། བསྙེན་གནས་ཀྱི་སྡོམ་པ་བགྲངས་མི་འདུག་བ་ཟེར་དུས་ཁོ་རྟིང་སྨྲས་པ་ཆགས་དེ་ཡིན་པའི་ཆ་ནས་མ་བགྲངས་པ་རེད། རྟིང་སྨྲས་པ་ཡིན་སྟངས་ག་རེ་བྱས་ན་སོ་ཐར་བསྙེན་གནས་ཀྱི་སྡོམ་པ་དེ་ཉིན་ཞག་གི་སྡོམ་པ་རེད། གཞན་གང་ཡིན་པ་དེ་ཇི་སྲིད་འཚོ་ཡི་སྡོམ་པ་རེད། བསྙེན་གནས་ཀྱི་སྡོམ་པ་དེ་ག་རེ་སང་ཉིན་དེ་རིང་བླངས་ནས་སང་ཉིན་ཉི་མ་ཤར་ནས་དེ་ཁོ་གཏོང་འགྲོ་གི་རེད། ཉི་མ་ཤར་དང་ཧང་ཐོག་ཆུ་ཐོག་མཉམ་ཟེར་གི་རེད་བ། འོ་ན་འདུག་འོ་ད་དེ་འདྲ་ཡིན་ན་བྱས་ན་སོ་སོར་ཐར་པའི་རིགས་བདུན་གྱི་སྡོམ་པ་ཡོད་མཁན་དེ་ལ་བྱང་ཆུབ་སེམས་དཔའི་སྡོམ་པ་གི་རྒྱུད་ལ་སྐྱེ་ཡག་གི་སྐལ་བ་ཡོད་ཅིང་ཟེར་གི་རེད། ཧ་གོ་སོང་། སོ་སོར་ཐར་པ་རིགས་རྟག་ཏུ་རྡོ་རྗེ་ལྡན་པ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཡི་སྐལ་བ་ཡོད་ཅིང་ཟེར་འདུག་སོ་སོར་ཐར་པའི་རིགས་བདུན་གྱི་སྡོམ་པ་གང་ཡང་རུང་བ་ཅིག་ཡོད་མཁན་དེ་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའི་གི་སྡོམ་པ་འོ་སྐྱེ་ཡག་གི་སྐལ་བ་ཡོད་རེད། སོ་སོར་ཐར་པའི་རིགས་བདུན་པོ་གང་གི་ཡང་སྡོམ་པ་སྐྱེ་བའི་རྟེན་མ་ཡིན་མཁན་དེ་ལ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེ་ཡ་སྐལ་བ་ཡོད་རེད་པས་ཟེར་ན། གཞན་དུ་མིན་ཟེར་འདུག་ཡོད་མ་རེད་ཟེར་ཡོང་དུས་ཕྱི་ནང་འདི་ཚིག་ཟིན་ལྟ་གི་ཡིན་ན། ཕྱི་ནང་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེ་བ་ལ་སོ་ཐར་གྱི་སྡོམ་པ་རྒྱུད་ལ་ཡོད་དགོས་ཟེར་ནས་གསུངས་ཡོང་གི་འདུག་ཨ། འདྲ་འདུག་ཞེས་དང་། བྱང་སར། ད་འཕགས་པ་ཐོགས་མེད་ཀྱིས་མཛད་པའི་བྱང་ཆུབ་སེམས་དཔའི་ས་ལས་བྱང་སར་ལས། བྱང་སར་ཡང་། འཇུག་སེམས་ཀྱི་རྟེན་ལ་སོ་ཐར་གྱི་སྡོམ་པ་ཨ་ནི་དགོས་པར་བཤད་པའི་ཕྱིར་ཞེ་ན། རང་ལུགས་ལན་ག་རེ་བྱས་སོང་། མ་ཁྱབ་བཤད་པ་ཡིན་ཟེར། ཅེས་སོ། འཇུག་སྡོམ་མངོན་སུམ་དུ་སྐྱེ་བ་ལ་སོ་ཐར་གྱི་སྡོམ་པ་དགོས་པར་བཤད་པ་ཡིན། བཤད་ནས། ཨ་ནི་འཇུག་སྡོམ་སོ་ཐར་གྱི་སྡོམ་པ་རྒྱུད་ལ་ལྡན་པ་ལ། འཇུག་སེམས་མངོན་སུམ་དུ་སྐྱེ་བ་སོ་ཐར་གྱི་སྡོམ་པ་རྒྱུད་ལ་ལྡན་པ་ངེས་པར་གྱི་དགོས་པས་ཁྱབ་པར་ཐལ་ཟེར་ན། མ་ཁྱབ། ཧ་གོ་སོང་། དགོས་པར་བཤད་པའི་ཕྱིར་ཟེར་ན། མ་ཁྱབ་གསུང་བ་འདྲ་དེ་ལ་མ་ཁྱབ་སྟེ། ལམ་སྒྲོན་འགྲེལ་པ་ལས། རྟེན་ཁྱད་པར་ཅན་གྱི་དབང་དུ་བྱས་པ་བཤད་ལ་ཟེར་ན། རྟེན་ཁྱད་པར་ཅན་གྱི་དབང་དུ་བྱས་པར་བཤད་ལ། ཁྱད་པར་ཅན་བཤད་པ་ཡང་བྱང་སྡོམ་མངོན་སུམ་དུ་སྐྱེ་བའི་མི་ཡི་དབང་དུ་བྱས་པའི་ཕྱིར་རོ། ད་ལྟ་ང་ཚོ་བྱང་ཆུབ་སེམས་དཔའི་གི་སྡོམ་པ་ཟེར་ན་ཡང་མི་འདུག་འཇུག་སེམས་གསར་དུ་སྐྱེ་བ་ལ་སོ་ཐར་གྱི་སྡོམ་པ་དགོས་ཟེར་ཡ་དེ། ཨ་ནི་ཁྱབ་པ་སྐད་ཆ་མ་རེད། འོ་ན་དགོས་ཟེར་ཡ་དེ་ག་རེ་ཟེར་ན་རྟེན་ཁྱད་པར་ཅན་ལ་དགོས་གསུང་གི་ཡོད་རེད། ཧ་གོ་སོང་། འོ་ན་རྟེན་ཁྱད་པར་ཅན་ལ་དགོས་ཟེར་ཡ་གི་རྟེན་ཁྱད་པར་ཅན་དེ་ག་རེ་བྱ་དགོས་རེད་ཟེར་ན། ཁྱེད་བྱང་སྡོམ་མངོན་སུམ་དུ་སྐྱེ་བའི་གི་མི་ཡི་དབང་དུ་བྱས་པའི་ཕྱིར་རོ། ཞེས་དང་མི་ཡི་རྟེན་ཅན་གྱི་བྱང་ཆུབ་སེམས་དཔའ་ལ་ཡང་ནི་འཇུག་སེམས་རྒྱུད་ལ་སྐྱེ་བ་ལ། འཇུག་སྡོམ་རྒྱུད་ལ་སྐྱེ་བ་ལ་ཨ་ནི་ག་རེ་དགོས་རེད་ཟེར་ན་སོ་ཐར་གྱི་སྡོམ་པ་དགོས་རེད། སྤྱིར་བཏང་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེ་བ་ལ། འཇུག་སེམས་གསར་དུ་སྐྱེ་བ་ལ་སོ་ཐར་གྱི་སྡོམ་པ་དགོས་པས་ཁྱབ་ཀྱི་རེད་པས་ཟེར་ན་ཁྱབ་ཀྱི་མ་རེད། མ་ཁྱབ་ག་རེ་བྱ་དགོས་ཟེར་ན། འདོད་པའི་ལྷ་དང་ཁམས་གོང་མའི་ལྷ་ཡོད་རེད་བ། འདོད་པའི་ལྷ་དང་ཁམས་གོང་མའི་གི་ལྷ་ཡི་རྒྱུད་ལ་ཡང་། བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེ་བ་ཡོད་རེད། འཇུག་སེམས་མངོན་སུམ་དུ་སྐྱེ་བ་ཡོད་རེད། སོ་ཐར་གྱི་སྡོམ་པ་རྒྱུད་ལ་སྐྱེ་བ་ཡོད་རེད་པས་ཟེར་ན་ཡོད་མ་རེད། གོ་སོང་། འོ་སོ་ཐར་གྱི་སྡོམ་པ་རྒྱུད་ལ་སྐྱེ་མཁན་དེ་ལ་མི་ཡི་རྟེན་ཅན་དེ་ལ་མི་ཡིན་པས་ཁྱབ་རེད། བྱས་ན་སྡོམ་པ་གསུམ་ཀ་གི་རྟེན་ཅན་དེ་ལ་ང་ཚོ་མཛོད་ཀྱི་སྐབས་སུ་ལ་ཡང་སྡོམ་པ་གསུམ་ཀ་གི་རྟེན་ཅན་སོ་ཐར་གྱི་སྡོམ་པ་བསམ་གཏན་གྱི་སྡོམ་པ་ཟག་མེད་ཀྱི་སྡོམ་པ་སྡོམ་པ་གསུམ་ཀ་གི་རྟེན་ཅན་དེ་ལ་ཡང་མི་བཞག་ཡོད་རེད། ད་འདོད་པ་ལྷ་ཡན་ཆད་དེ་ལ་སྡོམ་པ་གཉིས་ཀྱི་རྟེན་ཅན། ཅེས་སོ། བསམ་གཏན་གྱི་སྡོམ་པ་ཟག་མེད་ཀྱི་སྡོམ་པ་ཡོད་མཁན་དེ་ལ་འདོད་པའི་ལྷ་དང་ཁམས་གོང་མའི་ལྷ་ཙམ་བཞག་ཡོད་རེད། ད་སྡོམ་པ་གསུམ་ཀ་གི་རྟེན་ཅན་དེ་ལ་ག་རེ་ལབ་སོང་། མི་བཞག་ཡོད་རེད། འོ་ན་འདུག་སེ། མཛོད་དེ་རང་མཛོད་ཊཱིཀ་ཐར་ལམ་གསལ་བྱེད་རྩ་ཤེ་མ་ཅན་ཤོག་གྲངས་299་ནང་ལ་འདུག་བ། རྩ་བ་ཅན་དེ་མི་རྣམས་ལ་གསུམ་མོ། འདི་རེད། མི་རྣམས་ལ་གསུམ་མོ། མི་རྣམས་ལ་གསུམ་མོ། འདོད་དང་གཟུགས་ཀྱི་ལྷ་རྣམས་ལ། བསམ་གཏན་སྐྱེ་བའི་ཟག་མེད་ནི། བསམ་གཏན་ཁྱད་པར་འདུ་ཤེས་མེད། སེམས་ཅན་མ་གཏོགས་གཟུགས་མེད་ནའང་། བྱས་ཙང་མི་རྣམས་ལ་གསུམ་མོ་ཟེར་དུས་སྐབས་ལ་ཡ། བྱས་ཙང་མི་ཡི་རྟེན་ལ་ཡ། ད་ནི་ད་མཛོད་ཊཱིཀ་ཐར་ལམ་གསལ་བྱེད་ཁོ་རང་མར་ཀློག་པ་ཡིན་ན། འོ་ན་གང་ཟག་གང་ལ་ཡང་སྡོམ་པ་དུ་ཡོད་ཅེ་ན། མི་རྣམས་ལ་སྡོམ་པ་གསུམ་ཀ་ཡོད་ལ། འདོད་པ་དང་གཟུགས་སུ་སྐྱེས་པའི་ལྷ་རྣམས་ལ། ཨ་ནི་བསམ་གཏན་ལས་སྐྱེས་པའི་སྡོམ་པ་ཡོད་དེ། འདོད་པའི་ལྷ་ལ་བསམ་གཏན་ལས་སྐྱེས་པའི་སྡོམ་པ་ ཡུལ་དུ་རུང་བ་དང་། གཟུགས་སུ་སྐྱེས་པའི་ལྷ་ལའང་བསམ་གཏན་ལས་སྐྱེས་པའི་སྡོམ་པ་ཡོད་པས་ཁྱབ་པའི་ཕྱིར། ཟག་མེད་ཀྱི་སྡོམ་པ་ནི་བསམ་གཏན་ཁྱད་པར་ཅན་དང་འདུ་ཤེས་མེད་པའི་སེམས་ཅན་མ་གཏོགས་པའི་གི་གཟུགས་ཁམས་པའི་ལྷ་དང་གཟུགས་མེད་ཀྱི་ལྷ་ལའང་ཡོད་པ་ཡིན་ནོ། མཁྱེན་སོང་། བྱས་ན་འདི་ཡིན་སོང་ད་ནི་ང་ཚོ་སྐད་ཆ་ག་རེ་བཤད་རེད། བྱས་ན། སོ་ཐར་གྱི་སྡོམ་པ་དང་བསམ་གཏན་གྱི་སྡོམ་པ་ཟག་མེད་ཀྱི་སྡོམ་པ་སྡོམ་པ་གསུམ་ཀ་གི་རྟེན་ཅན་ཡིན་མཁན་དེ་ལ་ག་རེ་བཞག་སོང་ཟེར་ན་མི་ལ་བཞག་པ་རེད། ད་འདོད་པའི་ལྷ་དང་ཁམས་གོང་མའི་ལྷ་ལ་ཡན་ཆད་ལ་ཡང་སྡོམ་པ་གཉིས་ཀྱི་རྟེན་ཅན། མཁྱེན་སོང་། བསམ་གཏན་གྱི་སྡོམ་པ་ཟག་མེད་ཀྱི་སྡོམ་པ་མ་གཏོགས་སོ་ཐར་གྱི་སྡོམ་པ་ཡོད་མ་རེད། འདུག་སེ། ཁུངས་ཅན་དེར་ད་དཔེ་ཆེན་གྱི་དེ་ན་འདི་ཁ་ཐོག་ལ་བྱས་ན་རྟེན་ཁྱད་པར་ཅན་མི་ལ་ཡང་། འོ་འདུག་སེ་བྱས་ནས་སོ་ཐར་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེ་བ་ལ་སོ་ཐར་གྱི་སྡོམ་པ་རྒྱུད་ལ་སྐྱེ་དགོས། ལམ་སྒྲོན་གྱི་ལུང་དེ་དོན་དག་དང་། ཨ་ནི་བྱང་ས་གི་ལུང་དོན་དག་དེ་རེད་མ་གཏོགས་སྤྱིར་བཏང་། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ན་ཡང་མི་འདུག་འཇུག་སེམས་རྒྱུད་ལ་སྐྱེ་བ་ལ་སོ་ཐར་གྱི་སྡོམ་པ་དགོས་རེད་པས་ཟེར་ན་དགོས་པ་མ་རེད་ཟེར་ན། དེ་ལྟར་མ་ཡིན་ན་འདི་ལ་གོ་དང་དེ། དེ་ལྟར་མ་ཡིན་ན། འདོད་ལྷ་གི་རྟེན་ཅན་གྱི་ས་རེད་དེ། འདོད་ལྷ་གི་རྟེན་ཅན་གྱི་བྱང་སེམས་དང་། ཁམས་གོང་གི་རྟེན་ཅན་གྱི་བྱང་སེམས་ཀྱི་རྒྱུད་ལ། འཇུག་སྡོམ་མངོན་སུམ་དུ་སྐྱེ་བ་མེད་པར་འགྱུར་རོ་ཟེར་ན་མེད་པར་འགྱུར་ཏེ། སོ་ཐར་གྱི་སྡོམ་པ་རྒྱུད་ལ་སྐྱེ་བ་མེད་པའི་ཕྱིར། རེད་བ། སོ་ཐར་གྱི་སྡོམ་པ་རྒྱུད་ལ་སྐྱེ་བ་མེད་སོ་ཐར་གྱི་སྡོམ་པ་རྟེན་ཅན་དེ་ལ་མི་ཡིན་པས་ཁྱབ་པའི་ཕྱིར། ད་གིན་ང་ཚོ་མི་རྣམས་ལ་སོགས་མོ། གསུངས་སོ། དེ་ནས་འདོད་པའི་ལྷ་དང་ཁམས་གོང་མའི་ལྷ་དེ་ལ་སྡོམ་པ་གཉིས་ལྡན་མ་གཏོགས་སྡོམ་པ་གསུམ་ལྡན་བཤད་མི་འདུག་བ། ད་མཛོད་ཁུངས་དེ་རེད། ཡ། ད་མཁས་པ་ཁ་ཅིག་ད་དོགས་གཅོད་ཀྱི་རིགས་ཤིག་ཡ། ད་འདི་ལ་ཡིག་ཆ་ཁག་ལ་མི་འདྲ་སྟེ་དེ་ཡོད་ཡ་དེ་རེད། དཔེ་ཆེན་གྱི་དཔྱད་པ་ཡིན་ན་བྱས་ན་ལམ་མ་ཞུགས་ན་བྱང་ཆུབ་སེམས་དཔའི་སྡོམ་པ་མེད་ཟེར། ད་གིན་ལབ་པ་ནང་བཞིན་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེ་བ་ལ་ཨ་ནི་ག་རེ་ལབ་སོང་། འོ་འདི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་སྔོན་དུ་འགྲོ་དགོས་རེད། སྨོན་སེམས་སྐྱེ་བ་སྔོན་དུ་འགྲོ་དགོས་རེད། མཁྱེན་སོང་། འོ་ད་དེ་རེད། མཁས་པ་ཁ་ཅིག་ལམ་མ་ཞུགས་ན་འཇུག་སྡོམ་མོ། བྱང་སྡོམ་འོད་ཀྱི་སྒྲོན་མ་སྲིད་དུ་སྤང་བ་ནི། རི་བོང་གི་ཅལ་ལྟ་བུ་ཡིན་ཏེ། ད་དཔྱད་པ་མ་བྱས་པ་བྱས་ནས། འུ་ཚུགས་ཀྱིས་ནི་ལབ་ཡ་ཅིག་ཡོད་རེད་བ། འོ་དེ་སོང་གི་རི་བོང་གི་ཅལ་ལྟ་བུ་ཡིན་ཏེ། སྡོམ་པ་དེ་བབས་པ་ན་བྱང་ཆུབ་སེམས་དཔའི་སྡོམ་པ་དེ་བབས་པ་ལ་ག་རེ་དགོས་རེད་ཟེར་ན་བྱང་སར། ཅེས་འཕགས་པ་ཐོགས་མེད་བྱང་ས་གི་ལུང་དྲངས་ནས། རིགས་ཀྱི་བུའམ་ཁྱོད་ཀྱི་སྤུན་མིང་འདི་ཞེས་བྱ་བ་ཁྱོད་བྱང་ཆུབ་སེམས་དཔའ་ཡིན་ནམ། ཅེ་ན་བྱང་ཆུབ་སེམས་དཔའ་ཡིན་ནམ། བྱང་ཆུབ་ཏུ་སྨོན་ལམ་བཏབ་བོ་ཞེས་དྲི་བ་གསུངས་པས། བྱང་ཆུབ་སེམས་དཔའ་མིན་པ་ལ་སྡོམ་པ་དེ་བབས་སུ་མི་རུང་བའི་ཕྱིར་དང་ཞེས་འོ་ན་དེ། མཁྱེན་སོང་། བྱང་ཆུབ་སེམས་དཔའ་མ་ཡིན་པ་ལ་ག་རེ་ཟེར་སོང་། བྱང་ཆུབ་སེམས་དཔའི་གི་སྡོམ་པ་འབབ་སུ་རུང་གི་མ་རེད་ཟེར་དུས་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་འབབ་པ་ལ་རྟེན་ཅན་ག་རེ་ཅིག་དགོས་ཀྱི་འདུག་བྱང་ཆུབ་སེམས་ཀྱི་རྟེན་ཅན་ཅིག་དགོས་ཀྱི་འདུག་བ། འདུག་ཟེར། བྱས་ཙང་དེ་འདྲ་ཡིན་སོང་ཙང་། འཇུག་སེམས་མངོན་སུམ་དུ་སྐྱེ་བའི་ལུས་རྟེན་དང་། འཇུག་སྡོམ་མངོན་སུམ་དུ་སྐྱེ་བའི་ལུས་རྟེན་དོན་གཅིག་ཏུ་དམིགས་པ་དང་ཁས་བླངས་ནང་འགལ་བའི་ཕྱིར་རོ། ད་ནི་ནང་འགལ་ག་རེ་བཏང་བ་རེད་ཟེར་ན། ད་གིན་ང་ཚོ་བྱས་ན་འཇུག་སྡོམ་མངོན་སུམ་དུ་སྐྱེ་བའི་ལུས་རྟེན་དང་། འཇུག་སེམས་མངོན་སུམ་དུ་སྐྱེ་བའི་ལུས་རྟེན། ཧ་གོ་སོང་། དོན་གཅིག་པ་ཡིན་གཅིག་ལབ། ཡང་། འཇུག་སྡོམ་དེ་ལམ་མ་ཞུགས་ན་ཡོད་ལབ་པ་ཡིན་ན་ཁས་བླངས་ནང་འགལ་རེད། རེད་སོང་ང་། འོ་ན་ཁས་བླངས་ནང་འགལ་རེད་ལབ་གི་རེད། ཁས་བླངས་ནང་འགལ་ཆགས་ཀྱི་རེད་བ། ལམ་མ་ཞུགས་ན་ག་རེ་རེད། ཨ་ནི་ལམ་མ་ཞུགས་ན་འཇུག་སྡོམ་རྒྱུད་ལ་སྐྱེ་བ་ཡོད་ན། ལམ་མ་ཞུགས་ན་འཇུག་སེམས་མངོན་སུམ་དུ་སྐྱེ་བ་ཡོད་པར་ཐལ། རེད་བ། ཡོད་པར་ཐལ་ག་རེ་ལབ་ཀྱི་རེད། འཇུག་སྡོམ་མངོན་སུམ་དུ་སྐྱེ་བ་ཡོད་པའི་ཕྱིར། དེ་བཞིན་ལམ་མ་ཞུགས་ན་བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་ཡོད་པར་ཐལ། དེ་ཡང་འགལ་འགྲོ་ག་འདུག་བྱས་ན་འཇུག་སེམས་མངོན་སུམ་དུ་སྐྱེ་བའི་ལུས་རྟེན་དང་། འཇུག་སྡོམ་མངོན་སུམ་དུ་སྐྱེ་བའི་ལུས་རྟེན་དོན་གཅིག་ཏུ་དམིགས་པ་དང་ཁས་བླངས་ནང་འགལ་ཏེ། ངས་ཨ་ད་ལམ་མ་ཞུགས་ན་འཇུག་སྡོམ་ཡོད་ལ་གང་འཇུག་སྡོམ་ཡོད་ན་ག་རེ་ཡོད་ས་རེད། འཇུག་སེམས་ཡོད་ས་རེད། འཇུག་སེམས་ཡོད་ཚར་ན་ཁོ་ལམ་མ་ཞུགས་ཆགས་ཀྱི་རེད་པས། ལམ་ལ་མ་ཞུགས་པ་མ་ཡིན་གྱི་ལམ་ལ་ཞུགས་ཟིན་པའི་ཕྱིར་འཇུག་སེམས་རྒྱུད་ལ་སྐྱེ་ཚར་ཡིན། འཇུག་པ་སེམས་བསྐྱེད་རྒྱུད་ལ་སྐྱེ་ཡོང་དུས་གསེར་ཕྲེང་ནང་ལོགས་ལ་ཡང་འཇུག་སེམས་ཀྱི་ས་མཚམས་ག་བ་ལ་བཞག་ཡོད་རེད། ཚོགས་ལམ་འབྲིང་ནས་བཞག་ཡོད་རེད། མཁྱེན་སོང་། ཨོ་གསེར་ཕྲེང་ནང་ལ་ལྟ་དང་། ཚོགས་ལམ་འབྲིང་ནས་བཞག་ཡོད་རེད། འདུག་སེ་བྱས་ན་དེ་འདྲ་ཡིན་སོང་ཙང་ག་ལབ་སོང་། ལམ་མ་ཞུགས་ན། འོ་འདུག་སེ་ནས་འཇུག་སེམས་མངོན་སུམ་དུ་སྐྱེ་བ་མེད་པ་ཡིན་སོང་ཙང་འཇུག་སྡོམ་མངོན་སུམ་དུ་སྐྱེ་བ་ཡོད་མ་རེད། དེ་གཅིག་བྱས། གཉིས་ལ་ཡང་། ལམ་མ་ཞུགས་ན་འཇུག་སྡོམ་རྒྱུད་ལ་སྐྱེ་བ་མེད་པའི་རྒྱུ་མཚན་ག་རེ་ཟེར་ན་འཇུག་སྡོམ་རྒྱུད་ལ་སྐྱེ་བ་ལ། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་སྔོན་དུ་འགྲོ་དགོས་རེད། ཅེས་བྱང་ཆུབ་སེམས་དཔའ་མ་ཡིན་པ་ལ་བྱང་ཆུབ་སེམས་དཔའི་གི་སྡོམ་པ་ཟེར་ན་ཡང་མི་འདུག་འཇུག་སྡོམ་འབབ་སུ་རུང་གི་རེད་པས་ཟེར་ན་འབབ་སུ་རུང་གི་མ་རེད། བྱས་ན་དེ་འདྲ་ཡིན་སོང་ཙང་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེ་བ་ལ་ག་རེ་ལབ་སོང་། ཨོ། སྨོན་སེམས་རྒྱུད་ལ་སྐྱེ་བ་སྔོན་དུ་འགྲོ་དགོས་རེད། བྱས་ན་དེ་འདྲ་ཡིན་སོང་ཙང་ལམ་མ་ཞུགས་ན་སྨོན་སེམས་སྐྱེ་བ་ཡོད་རེད་པས་ཟེར་ན། ཨོ་ཡོད་མ་ག་ཟེར། འཇུག་སྡོམ་རྒྱུད་ལ་སྐྱེ་བ་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར་བ་དང་། ད་འདི་ལ་ང་ཚོ་ཁུངས་བྱས་པ་ཡིན་ན། རྗེ་རིན་པོ་ཆེ་བྱང་ཆུབ་སྦྱོར་ལམ་ཡོད་རེད་བ། བྱང་ཆུབ་གཞུང་ལམ་དེ་འདྲ་གཉིས་དཔེ་ཆ་ནས་བྱས་པ་ཡིན། ད་ལྟ་དཔེ་ཆ་མི་འདྲ་མང་པོ་ཡོད་རེད་བ། ཤོག་གྲངས་67ནང་ལོགས་ལ་ཡང་འདི། བྱང་ཆུབ་གཞུང་ལམ་འཕགས་པ་ཐོགས་མེད་ཀྱིས་སྡོམ་པ་ལེན་པའི་གི་རྟེན་ལ་སྨོན་སེམས་བསྐྱེད་དགོས་པར་བཤད་ཀྱང་། སྡོམ་པའི་ཆོ་ག་མ་གཏོགས་པའི་སེམས་བསྐྱེད་ཀྱི་ཆོ་ག་མཛད་པར་མི་སྣང་ལ། བྱང་ཆུབ་དང་སློབ་དཔོན་དབྱིག་གཉེན་གྱི་གཞུང་དུ་ཡང་མ་བྱུང་ངོ་། ཞུ་ན་འཕགས་པ་ཐོགས་མེད་ཀྱི་སྡོམ་པ་ལེན་པའི་རྟེན་དེ་ལ། ཁྱེད་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་རྟེན་དེ་ལ་ག་རེ་དགོས་ལབ་ཤག་སྨོན་སེམས་བསྐྱེད་པ་བསྐྱེད་དགོས་པར་བཤད་ཀྱང་ཟེར་བ་འདུག་ཡིན་ནའི་སྨོན་སེམས་བསྐྱེད་པའི་གི་སྡོམ་པ་ལེན་པའི་ཆོ་ག་དེ་གསུངས་མི་འདུག་ཟེར་ན་དེ་མ་གཏོགས་པའི་གི་འཕགས་པ་ཐོགས་མེད་ཀྱི་སྡོམ་པ་ལེན་པའི་གི་རྟེན་དེ་ལ་སྨོན་སེམས་བསྐྱེད་དགོས་པར་གསུངས་ང་འདུག་ཁུངས་གཅིག་དེ་རེད། ད་དེ་ནས་གཉིས་པ་དེའི་རྒྱབ་ཚུལ་དེ་ལ་ཤོག་གྲངས་68དེ་ལ་ཡང་། རྟེན་གྱི་ཁྱད་པར། རྟེན་གྱི་ཁྱད་པར་ནི་ཟེར་ན་སྡོམ་པ་ལེན་པའི་རྟེན་ལ་ཇི་འདྲ་ཞིག་དགོས་ཤེ་ན། བྱང་སེམས་ཁྱིམ་པའམ། རང་བྱུང་གང་ཡང་རུང་བ་སྔར་བཤད་པའི་བྱང་སེམས་ཀྱི་བསླབ་པ་ཚུལ་ཁྲིམས་གསུམ་ལ་ལྷག་པ་བསམ་པ་ཐག་པ་ནས་ལྷག་པར་འདོད་ཅིང་། རྫོགས་པའི་བྱང་ཆུབ་ཏུ་སྨོན་སེམས་བཏགས་པ་སྟེ། གདམས་ངག་བཞིན་དུ་སྨོན་པའི་སེམས་བསྐྱེད་པའོ་ཞེ་ན། སྡོམ་པ་བཟུང་བ་ཙམ་བྱེད་ཅིང་བྱང་སེམས་ཀྱི་བསླབ་པ་ལ་སློབ་འདོད་མེད་པ་དང་སྨོན་སེམས་མ་བསྐྱེད་པ་ནི་སྡོམ་པ་སྦྱིན་པར་མི་བྱའོ་ཞེས་ཏེ། གསལ་པོ་འདུག་བ། སྨོན་སེམས་རྒྱུད་ལ་མ་སྐྱེས་པ་དང་སྡོམ་པ་ལ་སློབ་འདོད་རྩ་བ་ཉིད་ནས་མེད་མཁན་དེ་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བྱིན་ན་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད། སྡོམ་པ་ལེན་པའི་རྟེན་དེ་ལ་ག་འདྲ་ཅིག་དགོས་རེད་ཟེར་ན་བྱང་སེམས་ཁྱིམ་པའམ་རང་བྱུང་གང་ཡང་རུང་བ་སྔར་བཤད་པའི་བྱང་སེམས་ཀྱི་བསླབ་པ་གསར་བཟོ་བྱང་སེམས་ཁྱིམ་པ་ཡིན་ནའི་འདྲ་བྱང་སེམས་རང་བྱུང་ཡིན་ནའི་རང་བྱུང་ཡིན་ནའི་འདྲ་གང་ཡང་རུང་བ་ཅིག་དགོས་ས་འདུག་བྱས་ན་དེ་ཡིན་དུས་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེ་བ་ལ་ངེས་པར་དུ་ག་རེ་ལབ་སོང་། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་སྔོན་དུ་འགྲོ་དགོས་རེད། བྱས་ན་དེ་ཡིན་པ་ཡིན་སོང་ཙང་ག་རེ་ལབ་སོང་། ལམ་མ་ཞུགས་ན་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེ་བ་ཡོད་རེད་པས་ཟེར་ན་ཡོད་མ་རེད། ཁུངས་དེར་དང་། དེ་ག་ནང་བཞིན་ལམ་རིམ་ཆེན་མོ། ལམ་རིམ་ཆེན་མོ་འདི་ཤོག་གྲངས་317ནང་ལ་ཡོང་གི་འདུག་བ། ད་ཆ་ཚང་ཀློག་མི་དགོས་པ་ཞིག་འདི། སངས་རྒྱས་སུ་གྱུར་ཅིག་སྙམ་པའམ། སངས་རྒྱས་སུ་གྱུར་པར་བྱའོ་སྙམ་དུ་སྨོན་ལ། སྦྱིན་པ་ལ་སོགས་པའི་སྤྱོད་པ་ལ་སློབ་ཀྱང་རུང་མི་སློབ་ཀྱང་རུང་། ཇི་སྲིད་དུ་སྡོམ་པ་མ་བཟུང་བ་དེ་སྲིད་དུ་སྨོན་པའི་སེམས་ཡིན་ལ་ཟེར་ཏེ། སྡོམ་པ་མ་བཟུང་བ་དེ་སྲིད་དུ་ག་རེ་ཡིན་ལབ་སོང་། སྨོན་སེམས་བཞག་དགོས་རེད། སྡོམ་པ་བཟུང་བ་ནས་སེམས་དེ་འཇུག་སེམས་སུ་ཤེས་པར་བྱ་སྟེ་ཟེར་ཏེ། འོ་འདུག་སེ། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་ཕར་ཕྱིན་དྲུག་ལ་ཡང་བསླབ་པ་ཟེར་ན་ཡང་འདྲ་མ་བསླབ་པ་ཡིན་ན་གང་ལྟར་ཀྱང་བྱང་ཆུབ་སེམས་དཔའི་སྡོམ་པ་མ་བཟུང་བ་དེ་སྲིད་དུ་སེམས་བསྐྱེད་པ་དེ་ག་རེ་བཞག་གི་རེད་ཟེར་ན་སྨོན་སེམས་བཞག་གི་རེད། ད་སྡོམ་པ་བཟུང་བ་ནས་བཟུང་སྟེ་སེམས་དེ་ག་རེ་བཞག་གི་རེད་ཟེར་ན་འཇུག་པའི་སེམས་བསྐྱེད་བཞག་གི་ཞེ་ན་དེ་འདྲ་ཡིན་སོང་འདི་ཁ་ཐོག་གི་ཞེ་ན་གསེར་ཕྲེང་ནང་ལ་ཡང་ག་རེ་འཇུག་སེམས་ཀྱི་ས་མཚམས་དེ་ཚོགས་ལམ་འབྲིང་ནས་བཞག་པ་རེད། ཅེས་སོང་། དང་པོ་སྨོན་སེམས་རྒྱུད་ལ་སྐྱེ་དགོས་རེད། ཚོགས་ལམ་ཆུང་ངུའི་སྐབས་ལ་ག་རེ། ཚོགས་ལམ་ཆུང་ངུའི་རྒྱུད་ལ་སྐྱེས་པ་དང་སྨོན་སེམས་སྐྱེས་པ་དུས་མཉམ་བྱེད། འོ་དེ། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཡོང་དུས་སྡོམ་པ་རྒྱུད་ལ་སྐྱེས་པ་དང་འཇུག་པའི་སེམས་རྒྱུད་ལ་སྐྱེས་པ་དུས་མཉམ་རེད་བ། འཇུག་ལྡོག་མངོན་གསལ་དུ་སྐྱེ་བའི་ལུས་རྟེན་དང་འཇུག་སེམས་མངོན་གསལ་དུ་སྐྱེ་བའི་ལུས་རྟེན་གཉིས་དོན་གཅིག་རེད། འཇུག་ལྡོག་སྐྱེ་བའི་ལུས་རྟེན་དང་འཇུག་སེམས་སྐྱེ་བའི་ལུས་རྟེན་གཉིས་དོན་གཅིག་མ་རེད་ཡང་། བྱས་ན་འཇུག་ལྡོག་ཡོད་པའི་ལུས་རྟེན་ཡིན་ན་འཇུག་སེམས་ཡོད་པའི་ལུས་རྟེན་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན། ད་གིན་ང་རྩོད་པ་རྒྱག་སྟངས་དེ་ལ་མི་འདྲ་ལབ་ཡོང་པ། ཁྱེད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལ་གཟུགས་ཅན་བཞག་དགོས་ཀྱི་ཡོད་ན། ཡང་མིན་ན་འཇུག་སེམས་ཀྱི་འཁོར་དུ་སྐྱེ་བའི་སེམས་བྱུང་སེམས་པ་བཞག་དགོས་ཀྱི་ཡོད་མེད་དེའི་ཐོག་ལ་ཡང་དོགས་གཅོད་མང་པོ་བྱེད་ཡ་འདུག་གཞུང་མང་པོ་ཅིག་ནས་ཕར་དོགས་གཅོད་བྱེད་ཡ་ཡོད་རེད། འོ་བྱས་ན་དེ་ཡིན་པ་སོང་དེ་ལ་བརྟག་པ་ཡིན་ན། འོ་འདུག་སེ་རེད་བྱས་ན་ལམ་མ་ཞུགས་ན། སྨོན་སེམས་སྐྱེ་རྒྱུད་ལ་མེད་པ། ག་སོ་སྨོན་སེམས་ཡང་ཡོད་མ་རེད་ལ་འཇུག་སེམས་ཡང་སྐྱེ་ཡ་མེད་པ། འཇུག་སེམས་སྐྱེ་ཡ་མེད་པ་ཡིན་སོང་ན་འཇུག་ལྡོག་རྒྱུད་ལ་སྐྱེ་ཡ་མེད་པ། ཅེས་སོང་། འཇུག་སེམས་རྒྱུད་ལ་སྐྱེ་བ་ལ་སྨོན་སེམས་རྒྱུད་ལ་སྐྱེ་བ་སྔོན་དུ་འགྲོ་དགོས་པ་དེ་ས་མཚམས་ཀྱི་དོན་ཧ་གོ་ཡོང་གི་འདུག་བ། འཇུག་སེམས་མ་སྐྱེས་ན་འཇུག་ལྡོག་སྐྱེ་ཡ་མེད་པ་ཅིག་མེད་དེ། འཇུག་སེམས་མངོན་གསལ་དུ་སྐྱེ་བའི་ལུས་རྟེན་ཡིན་ན་འཇུག་ལྡོག་མངོན་གསལ་དུ་སྐྱེ་བའི་ལུས་རྟེན་ཡིན་པས་ཁྱབ་པའི་ཕྱིར། འོ་ན་དེར་ཚེ། རེད་སོང་ད་ལམ་རིམ་ཆེན་མོ་དང་དེ་གའི་བྱང་ཆུབ་གཞུང་ལམ་ཚང་མ་ནང་ལ་ཁུངས་སླེབས་ཡོང་གི་འདུག་བ། འོ་ན་འདུག་སེ་རེད། ཡ།